ཚང་མ་ལ་སྐྱབས་བཅོལ་ཞུ་དེ་ལས། Welcome back to my YouTube channel བུ་ཆུ་དུ་བུ་ཨེན་པད་མ། ཨ་ནི་དེ་རིང་ངེད་ཀྱི་ཨ་ནི་འདུག་བྱས་ནས་བརྙན་ཐུང་ཅིག་ཡིན། འདུག་བྱས་ནས་འདུག་ཡིན་ར། དེ་ཡང་ངེད་ཀྱི་ད་ནོར་ནས་ར། Misinformation ཨ་ནི་འདུག་བྱས་ནས་ངས་སྤྲད་འདུག་བྱས་ཙང་དེ་ངེད་ཀྱི་བཀག་འོ་ཁེལ་སོང་བརྙན་ཐུང་དེ་ར། བྱས་ཙང་ཨ་ནི་ད་ད་ལྟ་ང་གཉིས་ཀྱི་ཨ་ནི་བསྐྱར་དུ་ཨ་ནི་ད་ལྟ་ང་རང་ཚོ་གི་གཞས་པ་གསར་བ་གཞས་པ་བེ་ལུག་པི་ནས་ཡིན་པའི་ར། བུ་ཆུང་ལགས། ཨ་ནི་ཁོ་རང་གི་གཞས་གསར་བ་འདི་ལ་ངེད་ཀྱིས་འདུག་སེ་རི་ཨེཀ་བྱེད་དགོས་བསམ་སོང་། སྤྱིར་བཏང་ཁོ་རང་གི་གཞས་གསར་བ་གཞས་སྙིང་རྗེ་མོ་འདི་ནས་མང་པོ་བཏོན་ཡོད་རེད་ར། དཔེར་ན་ཆ་བཞག་ན་ཨ་ནི་རྨི་ལམ་ནང་ལ་བུ་མོ་ཁྱེད་རང་མཐོང་གི། རྨི་ལམ་ནང་ལ་བུ་མོ་ཁྱེད་རང་མཐོང་གི་འདུག་ལབ་ནས་གཞས་དེ་འདི་སྙིང་རྗེ་མོ་དེ་འདི་ཡོད་རེད་ཡ། བྱས་ཙང་ཁོ་རང་གི་གཞས་གསར་བ་ད་ལྟ་ཨ་ནི་ཨིན་སི་ཊ་གལ་ལབ་ནས་ཡོད། ཨ་ནི་དེ་ངས་སྟོན་དགོས་ར་པར་ར། ཨིན་སི་ཊ་གལ་ལབ་ནས་གཞས་གསར་བ་ཅིག་སླེབས་ཡོད་རེད། ད་སླེབས་ནས་ཕལ་ཆེར་ཉི་མ་གསུམ་བཞི་འགྲོ་འདུག་ར། ཨ་ནི་འདི་ག་ལ་ངེད་ཀྱི་རི་ཨེག་ཤན་བསྐྱར་དུ་ཡ། བསྐྱར་དུ་ཨ་ནི་ངེད་ཀྱི་ཚོ་ལ་ནི་འདུག་བྱས་ནས་སྟོན་དགོས་བསམ་སོང་། འདི་ག་ལ་ཨ་ནི་ངེད་ཀྱི་ཨིན་ཕོར་མེ་ཤན་ཁ་ཤས་ཤིག་སྤྲད་དགོས་བསམ་སོང་ར། ཨ་ནི་ད་ལྟ་དེ་ལ་ཨ་ནི་ད་སྤྱིར་བཏང་ནི་ཁོ་རང་གི་གཞས་མང་པོ་ཞིག་བཏོན་ཡོད་རེད། ཨ་ནི་ད་ལན་དེ་ལ་ར་ཁོ་རང་གི་ཨིན་ཝེསི་མེན་ཊི་ཤུགས་ཆེན་པོ་ཞེ་པོ་ཅིག་ར། ཨ་ནི་གཞས་གསར་བ་དེ་ལ་ཁོ་རང་གིས་བཏང་བཞག་ར། ཨ་ནི་འདི་མ་ཤེས་ཉིན་ནས་ཨ་ནི་འདི་ནང་ད་ལྟ་པར་རྒྱག་མཁན་ཆོས་ར། ཁོ་རང་གི་ད་ངེད་ཀྱི་ག་ལ་བ་ཊིམ་འདྲ་བོ་ལ་ངེད་ཀྱིས་བཤད་པ་ཡིན་ན་ར། ཨ་ནི་ཁོ་རང་གི་ཨ་ནི་ཊིམ་ཀེམ་ར་མེན་འདི་ཝི་ཝེག་ཨེན་མོ་ཧིད་ལབ་ནས་ཅིག་འདུག་ར། ཨ་ནི་རེ་པར་པ་ཧ་ཌི་ཡན་ལབ་ནས་ཅིག་འདུག་ར། ཁོ་རང་ཚོས་ཁོ་རང་གཞས་འདི་ནང་རེབ་བཏང་མཁན་ཞིག་ཡོད་ར། ཨ་ནི་མོ་ཌེལ་འདི་ཨ་ནི་པྲི་ཡ་ཤྲེ་སྟ་ལབ་ནས་ཅིག་འདུག་ཨ་ནི་འདི་གཞས་དང་གཞས་འདི་གི་ཨ་ནི་པྲོ་ཌིའུ་སི་བྱེད་མཁན་འདི་ཨ་ནི་Poor Tibet from USA རེད་ཤག་ར། ཨ་ནི་ད་འདི་གི་ངེད་ཀྱི་གཞས་འདི་མིའུ་ཟིག་བི་ཌིའོ་འདི་གི་བ་ཇེཊ་འདི་ངས་ལབ་པ་ཡིན་ན་ཨིན་ཝེསི་མེན་ཊི་ཆེན་པོ་ཞིག་ལ་ས་ཡ། བ་ཇེཊ་འདི་ལབ་པ་ཡིན་ན་270,000་རེད་འདུག་ར། ད་270,000་རེད་འདུག་ད་ཡང་ཧང་སང་ཡ་གི་ད་ག་ལབ་དགོས་རེད། བ་ཇེཊ་ཆེན་པོ་ཞིག་རེད་ཤག་བི་ཌིའོ་འདི་ར། མིའུ་ཟིག་བི་ཌིའོ་འདི། ཨ་ནི་ད་ཁོ་རང་བུ་ཆུང་ལགས་ཁོ་རང་ལོ་ཆ་བཞག་ན་མིའུ་ཟིག་བི་ཌིའོ་འདི་ཕལ་ཆེར་ད་ལྟ་བར་དུ་ད་ཁོ་རང་གི་ད་དངུལ་ཨིན་ཝེསི་མེན་ཊི་བྱེད་རྒྱུའི་ནང་ལ་ད་ཆེ་ཤོས་རུ་ཆགས་བསྡད་ཤག་ར། ད་ང་ཚོ་སྐད་ཆ་མང་པོ་མ་ལབ་ནས་ར། ཨ་ནི་ང་ཚོ་གི་ད་འདི་ཕེག་ཊི་རེད། ད་གཞས་འདི་གི་མིའུ་ཟིག་བི་ཌིའོ་འདི་གི་ད་ཨིན་ཕོར་མེ་ཤན་འདི་ཕེག་ཊི་ཅིག་འོ་འདི་ཆགས་བསྡད་ཡོད་ར། ཨ་ནི་ད་ང་ཚོ་གི་ངེད་ཀྱི་འདི་བྱེད་དགོས་ར། ག་ལབ་དགོས་རེད། མིའུ་ཟིག་བི་ཌིའོ་འདི་རི་ཨེག་བྱེད་སི་ཊར་ཊི་བྱེད་དགོས། ཨ་ནི་ཁྱེད་རང་ཚོ་ཆ་བཞག་ན་ངེད་ཀྱི་འདི་གཞས་འདི་གང་ཚ་བླུག་གི་མེད་ར། ཨ་ནི་གཞས་འདི་ངེད་ཀྱི་ཏིས་ང་ཡི་རི་ཨེག་བྱེད་དགོས། ཨ་ནི་ཁྱེད་རང་ཚོ་ཨ་ནི་གཞས་འདི་གང་ཚ་གཟིགས་སྙིང་བྲོ་གི་འདུག་ན་ཨ་ནི་བུ་ཆུང་ལགས་ཀྱི་ཨ་ནི་ཆེ་ནལ་ལ་ཡིན་གཅིག་མིན་གཅིག་ཕེབས་ནས་ཨ་ནི་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་གང་མང་མང་གིས་ཨ་ནི་གཞས་འདི་འདུག་བྱས་ནས་ཤེར་ར་ཏེ་ཤེར་བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་stay tuned, keep watching. ད་ང་ཚོ་གཞས་འདི་མཉམ་དུ་ལྟ་ཡིན་ད་ལོ། ཨ་ནི་འདི་གཟིགས་ཡ། ཨིན་སི་ཊ་གལ། ཁྱེད་ཀྱི་གཟུགས་པོ་འདི་འདྲའི་ཚ་ལ། ཁྱེད་ཀྱི་འགྲོ་སྟངས་འདི་འདྲ་ཤ་ཚ་ལ། ཁྱེད་རང་འགྲོ་སྟངས་དེ་འདྲ་སྙིང་རྗེ་མོ་འདུག་ཤ་ཚ་བོ་འདུག་སྐྱེ་བ་འདི་འདྲའི་ཁྲ་བོ། སྐྱེ་བ་འདི་འདྲའི་ཁྲ་བོ་འདུག་ཨ་ཙི་ང་ནི་འདི་འདྲ་སྨྱོ་ས་རེད། སྨྱོ་ས་རེད་ཟེར་ཕོན་ཁོ་ར། What you gonna do, my name? What you gonna do, my number? If you really have a crush on me, just try to get yourself. I'm never gonna give you, never gonna give you, བུ་མོ་འདི་མོ་ར་བཏང་རྒྱུ་ཡིན་ན་ཤེས། never gonna give you, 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 yeah. ཐེངས་གཅིག་ང་འཁྱམ་འཁྱམ་འགྲོ་དུས། ངེད་ཀྱི་ཨིན་སི་ཊ་ནང་ལ་ཡོད་པའི་བུ་མོ་ཁྱོད་རང་དངོས་སུ་མཐོང་བྱུང་། འཁྱམ་འཁྱམ་འགྲོ་དུས་མི་འདི་ཨིན་སི་ཊ་གྷ་རམ་མཐོང་རྒྱུ་བྱུང་ར། ཨ་འདི་དངོས་སུ་མཐོང་བྱུང་ལ། ད་ང་ཚོ་ལྟ་ཡིན་འདི་ལོ་ཡང་བསྐྱར་ཅིག་མུ་མཐུད་ནས་ལྟ་ཡིན་འདི། ད་ང་འདི་ག་དེ་ཤ་ཕོན། མུ་མཐུད་ནས་ལྟ་ཡིན་ད་ང་ཚོ། Baby, my baby, baby, I'm pretty fall in love with you. Baby, you're gorgeous, baby, you're hot and fall in love with you. You getting hot day by day. Let me kiss your girl. Ain't got no footage, still I'm rolling in the beamy dirt. I got no fans, still I'm getting hit in fucking world. Either you hold my hands or gonna fucking world. तू बड़ी जबरदस्त, I'm riding solo. सवारी करके मेरी she be saying oh no. Tibet से देवभूमि ले चलूंगा दोनों। क्या है ख्याल हजूर आपका बोलो। You got a pretty lips, जबानी बोलती क्या, ये किसकी हो रही रे तू। ཨོ་ཁེ། ཨ་ནི་ང་ཚོ་གཞས་འདི་གམ་ཅིག་བྱའོ་ར། ཨ་ནི་ཁྱེད་རང་ཚོ་ཨ་ནི་ག་ལབ་དགོས་རེད། ཕུལ་བི་ཌིའོ་འདི་ལྟ་ཡིན་ནི་ར། ཨ་ནི་བུ་ཆུང་ཁོ་རང་གི་ཨ་ནི་ཡུ་ཊུབ་ཆེ་ནལ་ལ་འདུག་བྱས་ནས་ཕེབས་ནས་ཚང་མ་གཟིགས་ན་ཡག་པོ་ཡོད་རེད་ལབ་ཞུ་ཡིན་ར། ཨ་ནི་གཞས་འདི་ད་ཕར་སི་ཊི་ཊའིམ་འགྲོ་ཁོ་རང་གི་ད་ཨིན་ཝེ་སི་མེན་ཊི་ཆེན་པོ་ཞིག་འདུག་ཞིག་བཏང་ཤག་བུ་ཆུང་ལགས་ཀྱིས་ར། ཁྱེད་རང་ཚོ་གང་མང་མང་བྱས་ནས་འདུག་བྱས་ནས་ག་ལབ་དགོས་རེད། གཟིགས་ཡས་དང་ཤེར་ཡིན་གཅིག་མིན་གཅིག་གནང་རོགས་གནང་ལབ་ཞུ་ཡས་ཡིན། ལགས་སོ།